བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོ་ཡི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་བཀའ་ཤག་གི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་རེས་ཚང་མས་སྲོལ་རྒྱུན་ལྟར་ལོ་གསར་སྲུང་བརྩི་ཞུ་གི་ཡོད་རེད། དེ་འདྲ་སོང་ཙང་ཚང་མས་ལོ་གསར་སྐབས་རང་ལུགས་ན་བཟའ་མཆོད་ཡ་དང་སྲོལ་རྒྱུན་དང་ཆོས་ཕྱོགས་བྱེད་སྒོ་ཁག་སྲུང་བརྩི་ཞུ་དགོས་རེད། དེ་བཞིན་མི་རབས་གཞོན་པ་ཚོར་ལོ་གསར་སྐོར་ངོ་སྤྲོད་གནང་ཡ་དེ་གལ་ཆེན་པོ་ཞེ་དྲག་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀྱང་ལོ་གསར་ཚེས་1གི་མཛད་སྒོར་ཨ་རིའི་གྲོང་ཁྱེར་མི་ནི་སོ་ཊར་བོད་རིགས་སྤྱི་མཐུན་ཚོགས་པའི་མཛད་སྒོར་ཆིབས་བསྒྱུར་གནང་གི་ཡོད་རེད། དེ་ག་ནང་བཞིན་ལོ་གསར་སྐབས་ཕ་མ་སྤུན་ཉེ་ཚང་མ་འཛོམས་པའི་སྐབས་སུ་ཁྱིམ་ཚང་མི་རེ་ངོ་རེ་གིས་ཕ་ཡུལ་དང་ཁ་བྲལ་ནས་བཙན་བྱོལ་དུ་ཡོང་དགོས་དོན་མི་ཐོག་རྒན་པ་ཚོ་ཡིས་ལོ་རྒྱུས་གསུང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་མི་རབས་གཞོན་པ་ཚོ་ཡིན་ན་ཡང་སོ་སོ་གི་ཕ་མའི་ལོ་རྒྱུས་དང་ཨ་ནི་ཕ་ཡུལ་སྐོར་ནས་མཁྱེན་དགོས་ཡ་གལ་ཆེན་པོ་ཞེ་དྲག་རེད། སྤྱི་ཡོངས་ཀྱི་བོད་ཀྱི་རྒྱལ་རབས་འདི་གས་ད་དེབ་ནང་ལ་འཁོད་ཡོད་རེད་དེ། ཡིན་པ་ཡིན་ན་ཡང་ཁྱིམ་ཚང་སོ་སོ་གི་ལོ་རྒྱུས་དང་ལུང་པའི་གནས་སྟངས་གང་ཡོད་པ་དེ་ཚོ་མ་བརྗེད་པ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། གལ་སྲིད་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་མི་ཐོག་གཞོན་པ་ཚོས་སོ་སོའི་ནང་མི་དང་མི་རིགས་ཀྱི་འབྱུང་ཁུངས་ལོ་རྒྱུས་དེ་ཚོ་བརྗེད་པ་ཡིན་ན། མི་རིགས་ཀྱི་ངོ་བོ་དང་ལ་རྒྱ་ཡང་རིམ་བཞིན་ཉམས་ཆག་འགྲོ་རྒྱུ་ཉེན་ཁ་ཡོད། དེ་ནང་བཞིན་ལོ་གསར་སྐབས་ལ་དགའ་དགའ་སྤྲོ་སྤྲོ་གནང་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ཨ་ནི་ས་གནས་ཀྱི་ཁྲིམས་དང་ད་ག་ནང་བཞིན་ཕྱི་ནས་བོད་མི་ཚོ་ལ་ཅིག་བརྩི་དགོས་ཡ་དེ་ཡ་རབས་བཟང་སྤྱོད་ཀྱི་ཁྱད་ཆོས་འདི་ལ་ཡིན་པ་ཡིན་དུས་ག་ལ་འདི་གའི་ཐུགས་ལ་ཉར་ཡ་གལ་ཆེན་པོ་ཞེ་དྲག་རེད་ཅེས་ཞུ་ཡ་ཡིན། ད་ལྟའི་ཆར་གཞིས་བཞུགས་བོད་རིགས་སྤུན་ཟླ་རྣམས་དཀའ་སྡུག་ཚད་མེད་མྱོང་བ་དེ་ང་ཚོས་ནམ་ཡང་མ་བརྗེད་པའི་ཐོག་ནས་དུས་རྟག་ཏུ་ཐུགས་སྨོན་གནང་དགོས་ཀྱི་ཡོད་རེད། འདས་པའི་ལོ་གཉིས་ལྷག་རིང་ངའི་ངོས་ནས་བཙན་བྱོལ་བོད་མིའི་གཞིས་ཆགས་90%ལྷག་ནང་སྐོར་སྐྱོད་བྱས་ཚར་བ་ཡིན། དེ་ག་ནང་བཞིན་ཕྱི་རྒྱལ་ཁག་ཏུ་ཡོད་པའི་བོད་རིགས་ས་ཁུལ་མང་ཆེ་བར་དངོས་སུ་འགྲོ་ཐུབ་པ་བྱུང་། གཞི་རྩའི་ཆ་ནས་ཚང་མ་ལྷིང་འཇགས་པོ་ཞེ་དྲག་རེད་ཤག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་དབང་རྩིས་སྤྲོད་གནང་ནས་ལོ་གཉིས་ལྷག་འགྲོ་གི་ཡོད་རེད། ད་བར་གཞི་རྩའི་བོད་མི་ཡོངས་ཀྱིས་བཀའ་ཤག་ལ་ཕྱར་གྲུ་མཉམ་འདེགས་ཀྱིས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་དོན། ཕྱི་ལོ་2014ནང་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གིས་མཛད་འཕྲིན་སྔར་ལྷག་རྒྱས་པ་དང་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་འགྲུབ་པའི་སྨོན་འདུན་ཤུགས་དྲག་ཞུ་ཡ་དང་། བཀའ་ཤག་སྐབས་14པའི་ངོས་ནས་དེ་ཚོའི་ཐོག་ལ་མུ་མཐུད་འབད་བརྩོན་ལྷོད་པ་མེད་པ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།